ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་10པའི་ཚེས་པ་11དང་། ཕྱི་ལོ་2014 ཟླ་བ་12པའི་ཚེས་2 གཟའ་མིག་དམར་རེད། ད་རིང་གི་གསར་འགྱུར་ལེ་ཚན་ནང་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་རིམ་ཆེན་མོའི་གསུང་ཆོས་དབུ་འཛུགས་མཛད་པའི་སྐོར་དང་། བོད་ཀྱི་གླུ་བ་ཞིག་ལ་ལོ་2དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཨ་རིའི་ཝར་མོན་མངའ་སྡེ་ནང་ཕེབས་འབྱོར་བྱུང་འདུག་འགྲེལ་བ་བཞི་སྦྲགས་བརྩམས་ནས་ལོ་600འཁོར་བའི་རྗེས་དྲན་ཉིན་མོ་མཇུག་སྒྲིལ་ཡོད་པ་བཅས་ཀྱི་སྐོར་ལ་ཞུ་རྒྱུ་ཡོད་པས་དགྱེས་གཟིགས་ཡོང་བ་ཞུ། བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་བཞིའི་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་ཆེན་མོའི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། ད་ལན་གྱི་གསུང་ཆོས་འདི་སོག་པོའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་གསོལ་འདེབས་ཞུས་འདུག་གསུང་ཆོས་ཞུ་བར་རྒྱལ་ཁབ་ཁག་48ཙམ་ནས་ཕྱི་རྒྱལ་བ་1000ལྷག་དང་། ཧི་མ་ལ་ཡ་དང་རྒྱ་གར་བ། དེ་བཞིན་བོད་མི་བཅས་ཆོས་ཞུ་བ་4000ལྷག་ཙམ་ཞིག་བཅར་འདུག་དེ་རིང་ཆོས་འབྲེལ་སྐབས་སོག་པོའི་ཆོས་ཞུ་བ་ཚོར་སོ་སོའི་འཕྲོད་བསྟེན་ལ་གནོད་པའི་ཆང་རག་ཕོན་ཆེན་པོ་བཏུང་རྒྱུ་དང་། རྒྱན་ཆེན་པོ་བཙུགས་ནས་རྩེད་མོ་རྩེ་རྒྱུ་རིགས་གནང་རྒྱུ་མེད་པའི་བཀའ་སློབ་ཕེབས་པ་རེད། དེ་ནས་དོལ་རྒྱལ་སྐོར་ལ་བཀའ་ལན་ཕེབས་སྐབས། གཙོ་བོ་དོལ་རྒྱལ་བསྟེན་དང་མ་བསྟེན་དེ་སོ་སོའི་རང་དབང་རེད། ཡིན་ན་ཡང་གལ་སྲིད་མཚམས་འཇོག་བྱས་ན་དོལ་རྒྱལ་གྱིས་གནོད་ཡོང་བསམ་པའི་ཞེད་སྣང་བྱེད་དགོས་མེད་པའི་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། དོལ་རྒྱལ་གྱི་སྐོར་འདི། གོང་ས་ལྔ་པ་ཆེན་པོའི་སྐབས་ནས་ད་གནས་ཚུལ་འདི་བྱུང་བ་རེད། ད་ལྟ་དོལ་རྒྱལ་སྐོར་རྒྱུས་ཆད་དེ་གོང་ས་ལྔ་པ་ཆེན་པོ་རྒྱུས་ཆད་ཡོད་རེད། ད་ལྟ་གོང་ས་ལྔ་པ་ཆེན་པོས་དོལ་རྒྱལ་ག་འདྲ་ཞིག་ལ་ངོས་འཛིན་གནང་བ་རེད་ལབ་ན། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་ཟེར་དེ་པཎ་ཆེན་བསོད་ནམས་གྲགས་པའི་ཡང་སྲིད་བརྒྱུད་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། བྱས་ནི་ད་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་མིན་གསུངས་ཡོད་རེད། དེ་སོང་སྤྲུལ་སྐུ་གྲགས་པ་རྒྱལ་མཚན། དེའི་མགོ་དེ་མ་ལོ་རྒྱུས་མ་གསུངས་ཡོད་རེད། སྤྲུལ་སྐུ་མ་རེད་དེ། གྲགས་པ་རྒྱལ་མཚན་གྱི་ཡུམ་འདི་མ་ཡུམ་འདི་ཨ་ནི་ལ་ཨ་རྒྱལ་ཟེར་ཡ་ཡོད་རེད། བྱས་ཙང་ཀ་ལ་འཇོན་པོ་ཡོད་རེད། གྲུང་པོ་ཡོད་རེད། འཕྲུལ་ལ་བརྟེན་ནས་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་ལ་ཡ་ཅིག་འབྲེལ་བ་ཐབས་མཁས་པོ་འདྲ་ཞུས་ནས་འབྲེལ་བ་ཞུས་ནས་མཐའ་མ་རུ་འདི་ཨ་ནི་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ལ་ངོས་འཛིན་བྱུང་བ་རེད། རྒྱལ་བ་ལྔ་པས་འདི་ངོས་འཛིན་གནང་ཡོད་མ་རེད། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་པ་ཟེར་གསུངས་འདུག་ད་འདི་གི་དོན་དག་འདི་རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་འདི་གསུངས་འདུག་ད་འདི་སྔ་མོ་ངས་འདི་ཤེས་ཀྱི་ཡོད་མ་རེད། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་འདི་གསུངས་འདུག་ད་འདི་སྔ་མོ་ངས་འདི་ཤེས་ཀྱི་ཡོད་མ་རེད། དོལ་རྒྱལ་གྱི་རྙོག་དྲ་རུ་ཅིག་ཕྲན་བུ་ཕྲན་བུ་གོ་མྱོང་མ་གཏོགས་གཞན་ཞིབ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ངས་དོལ་རྒྱལ་བསྟེན་པ་རེད། བསྟེན་གསོལ་བྱས་པ་རེད། ད་གཞུག་གུ་ངས་ཡང་ད་ང་ལ་དགེ་སློང་གི་སྡོམ་པ་གནང་མཁན་ཨ་ནི་མཁན་ཆེན་རྡོ་རྗེ་འཆང་ཡོངས་འཛིན་གླིང་རིན་པོ་ཆེ་དོལ་རྒྱལ་ལ་ཡ་མ་མཉེས་པ་ཤུགས་ཆེན་པོ་འདུག་ག་ད་ངས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་གནང་བ་ཡིན་དུས་ཙང་ནས་ངས་ཡི་དེ་བསྟེན། གླིང་རིན་པོ་ཆེ་ད་ཁྲི་བྱང་རིན་པོ་ཆེ་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་གནང་གི་ཡོད་པ་ཡིན་དུས་ཙང་ནས་ཏོག་ཙམ་ཡང་ཅིག་དེ་ག་སོགས་རེད། མངོན་གསལ་དོད་པོའི་དགག་པ་དེ་ཡང་སྐྱོན་མ་མཁྱེན་པ་བྱས། གཞན་ནང་ལྟར་དུ་རིན་པོ་ཆེའི་ཐུགས་བློས་འཁེལ་ས་ཚོའི་གྲས་ལ་དོལ་རྒྱལ་བསྟེན་རྒྱུ་ཡོད་མ་རེད་ཅེས་གསུང་གི་འདུག་གཞུག་གུ་ང་ཡི་འདི་ཐེ་ཚོམ་ཅིག་ཟས་ནས་ཨ་ནི་ངས་བརྟག་དཔྱད་ཞེ་དྲག་བྱས་པ་རེད། བརྟག་དཔྱད་བྱས་པའི་མཐའ་མ་འདི་དོལ་རྒྱལ་བསྟེན་ན་ཕན་ཐོགས་མེད་བསྡད་པ་ཅིག་དེ་འདྲ་ཅིག་གི་ད་གནས་ཚུལ་ཡོང་དུས་གཞི་ནས་ཞིབ་འཇུག་བྱས་ནས་ལོ་400འི་ལོ་རྒྱུས་ཅིག་ཞིབ་འཇུག་བྱས་པ་རེད། འོ་དེ་ཅིག་འདི་བྱེད་དུས་ནི་གོང་ས་ལྔ་པས་ཨ་འདྲ་གསུངས་འདི་གཉིས་པ་རེད། དེ་འདྲ་ཡིན་དུས་ངས་བསྟེན་ཡག་དེ་མཚམས་འཇོག་བྱས་པ་རེད། ངས་བསྟེན་ཡག་མཚམས་འཇོག་བྱས་པའི་རྗེས་ལ་གླིང་རིན་པོ་ཆེས་མཉེས་པོ་ཞེ་དྲག་གནང་སོང་། ད་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་འདི་གསུང་གི་འདུག་གླིང་རིན་པོ་ཆེ་དེ་ངའི་བསྙེན་རྫོགས་སྒྲུབ་ས་དེ་ཡིན། དབང་མང་པོ་ཞུས་པ་རེད། ཨ་ནི་དཔེ་ཁྲིད་གནང་མཁན་གཙོ་བོ་དེ་གླིང་རིན་པོ་ཆེ་རེད། ང་ལ་དཔེ་ཁྲིད་གནང་མཁན་གཙོ་བོ་དེ་གླིང་རིན་པོ་ཆེ་རེད། འོ་ད་དེ་རྩ་བའི་བླ་མ་ཆགས་བྱས་ཡོད་དུས་ཨ་ནི་རིན་པོ་ཆེ་ཐུགས་དགྱེས་པོ་ཞེ་པོ་བྱུང་སོང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ངས་དེ་ཞུས་པ་ཡིན། ད་ངས་བརྟག་དཔྱད་ ཅེས་ནན་པོ་བྱས་པ་ཡིན། ཨ་ནི་དོལ་རྒྱལ་མཚམས་འཇོག་གྱིས་ཟེར་འདུག་སེ་ཡོང་གི་འདུག་ཞེས་ཞུས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་འདི་ནོར་འཁྲུལ་ཁྱོན་ནས་ཡོད་མ་རེད། བརྟག་དཔྱད་བྱེད་སྟངས་དེ་དེ་རྦད་དེ་ཡང་དག་པ་བྱུང་ཤག་ད་དགོས་པ་རྒྱུ་མཚན་ཏན་ཏན་ཡོད་རེད། དཔེ་འགྲིག་ཤག་ཅེས་གསུང་གི་འདུག་ཨ་ད་འདུག་སེ་རེད། ཨ་ནི་ང་ལ་ནི། ད་འདིའི་གཞུག་གུ་ད་ངས་ང་རའི་ཉམས་མྱོང་བྱུང་བ་འདི་ཡང་མི་ལ་ཡ་ངས་འདི་འགྲེལ་བཤད་རྒྱག་གི་ཡོད། འདི་འགྲེལ་བཤད་རྒྱག་དགོས་པ་འདི་ངའི་ལས་འགན་རེད། འགྲེལ་བཤད་བརྒྱབ་ནས་ཉན་དང་མ་ཉན་འདི་མི་སོ་སོ་བསམ་བློ་བཏང་ཡ་རེད་མ་གཏོགས་ངས་བཀའ་བཏང་ཡ་ཡོད་མ་རེད། ད་ས་ད་འདུག་སེ་རེད། ས་དེ་འདྲ་ཡིན་དུས། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དོལ་རྒྱལ་བསྟེན་མཁན་མང་ཆེ་དེ་ད་ཚང་མ་མང་པོ་དེ་ཞེ་དྲག་མང་པོ་དེ་ཡོད་མ་རེད། དེ་སྔ་ནས་ཡོད་མ་རེད། རྒྱལ་དབང་ལྔ་པས་དམ་དྲག་གནང་། ཁྲི་ཆེན་ངག་དབང་མཆོག་ལྡན་གྱིས་དམ་དྲག་གནང་། ཨ་ནི་དེ་ག་ས་ཅིག་དེ་སྐུ་མདུན་སྐུ་གོང་མས་དམ་དྲག་གནང་། དེ་དང་དེ་འདྲ་གི་ཨ་ནི་ཁང་གསར་རྡོ་རྗེ་འཆང་གིས་མ་མཉེས་པ་ཤུགས་ཆེན་པོ་འདུག་ག་ས་དེ་དེ་འདྲ་གི་གང་ལྟར་དགེ་ལུགས་ཀྱི་བླ་མ་མང་པོ་ཅིག་གིས་དེ་དམ་དྲག་གནང་གི་ཡོད་རེད། མི་མཉེས་པ་གནང་གི་ཡོད་རེད། ད་ཉུང་ཤས་ཉུང་ཤས་ཅིག་གིས་ད་བསྟེན་པ་གནང་རེད། ད་འོ་འགྲོ་སྟངས་འདུག་བྱུང་བ་རེད། ད་ས་དེ་འདྲ་ཡིན་དུས་ཙང་ནས་སྐུ་མདུན་སྐུ་གོང་མས་དོལ་རྒྱལ་དམ་དྲག་ཤུགས་ཆེན་པོ་གནང་འདུག་ག་ས་དེ་འདྲ་ཡིན་དུས་སྐུ་མདུན་སྐུ་གོང་མ་གཤེགས་པའི་ཁ་ཐུག་ལ་ཡ་དོལ་རྒྱལ་གྱིས་དགའ་བསུ་ཞུས་པ་རེད། ད་རྒྱལ་བ་རིན་པོ་ཆེ་གཤེགས་ཡག་དེ་ཁོ་རང་དགའ་པོ་ཞེ་དྲག་བྱུང་བ་རེད། དེ་ཁོ་རྣམ་ཐར་ལོ་རྒྱུས་ནང་ལ་གསལ་གྱི་འདུག་ག་ས་ད་དེ་རིང་ཁ་སང་དཔེར་ན་དོལ་རྒྱལ་ཆ་བཞག་ན་ཕལ་དོལ་རྒྱལ་དང་དོལ་རྒྱལ་བསྟེན་མཁན་ཚོས་ང་ཤི་ཡག་དེ་སྒུག་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་ད་དེ་འདྲ་ཅིག་རེད་ཤག་ས་ད་ཡིན་ནའི་དེ་སོ་སོ་སོའི་བསམ་བློ་རེད། ཁྱད་མི་འདུག་འགྲོ་སྤྱི་ཡོངས་འགྲོ་སྟངས་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་བོད་རིགས་ཅིག་བོད་རིགས་ཙམ་མ་ཡིན་པའི་ཕྱི་རྒྱལ་མི་དེ་འདྲའི་སྐོར་བསྟེན་མཁན་དེ་འདྲ་ཡོད་རེད། འོ་དེ་ཚོའི་གྲས་རིགས་གཅིག་གིས་ད་དོལ་རྒྱལ་དེ་ཡང་མཚམས་འཇོག་བྱས་བྱས་དེ་མཚམས་འཇོག་བྱས་པའི་རྗེས་ལ་དེ་དོལ་རྒྱལ་གྱི་གནོད་པའི་བཟོ་འདྲ་ག་གེ་གོ་ཡ་མི་འདུག་ཁ་ཤས་ཀྱིས་རྨི་ལམ་འཚུབ་འཚུབ་ཚུབ་འདྲ་ཡོང་གི་ཡོད་ས་རེད། རེད་མ་གཏོགས་དེ་འདྲའི་གི་གནོད་པ་ཡང་ག་གེ་མི་འདུག་ཁྱེད་རང་ཚོ་དོལ་རྒྱལ་བསྟེན་མཁན་ཚོས་གལ་ཏེ་མི་སོ་སོའི་བསམ་བློའི་ནང་ལ་མུ་མཐུད་བསྟེན་གྱི་བསམ་ན་སོ་སོའི་རང་དབང་རེད། ད་ངས་འདི་ལོ་མང་པོ་བརྟག་དཔྱད་བྱས། ལོ་400འི་ལོ་རྒྱུས་ཀྱི་ནང་ལོགས་ལ་རྙོག་དྲ་ཡོད་བསྡད་པ་འདི་ད་མཚམས་འཇོག་བྱེད་ཡག་གི་བློ་ལ་བབས་པ་ཡིན་ན་མཚམས་འཇོག་བྱེད་ད། ཁྱོན་ནས་ཤེས་དགོས་མ་རེད། ཁྱེད་རང་ཚོ་བསམ་བློའི་ནང་ལ་འདི་བསམ་བློ་གཏོང་། ད་མཚམས་འཇོག་བྱེད་ཡག་འདི་སྒེར་གྱི་སོ་སོ་དོལ་རྒྱལ་ལ་མ་དགའ་བྱས་ནས་མཚམས་འཇོག་བྱས་པ་མིན། ང་རང་ཚོས་ད་ལའི་སྦག་ཤི་འདི་དང་པོ་བསྟེན་ཨེ་ནི་གཞུག་གུ་ད་འདི་སྐྱོན་མཐོང་ནས་མཚམས་འཇོག་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལའི་སྦག་ཤི་ད་ང་ཚོ་ཡང་ལམ་སྟོན་བྱེད་བཞིན་པ་ང་དེའི་རྗེས་སུ་འབྲང་གི་ཡོད། ཨེ་ནི་དོལ་རྒྱལ་ཁྲོས་ན་ཏཱ་ལའི་བླ་མ་ཁྲོས་ཟེར་ལབ་ཤོག་ཨེ་ནི་ག་གེ་བྱེད་མ་རེད། དེ་ག་རེད། ཨེ་ནི་ཨོ་ལོ་ལོ་དང་། ཤེས་སོང་། ཁྲོས་པ་ཤིན་ཏུ་ཁྲོས་པ་ཤིན་ཏུ། བྱས་ཙང་དོལ་རྒྱལ་ཁྲོས་ནས་གནོད་པ་བཏང་ཡོད་ན་ཏཱ་ལའི་བླ་མར་གནོད་པ་གཏོང་ཟེར་ལབ་ཤོག་ཁྱེད་རང་ཚོ་ཤེས་དགོས་མ་རེད། གསུང་ཆོས་ཉིན་མཐའ་མར་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་ཡང་སྩལ་རྒྱུ་ཡིན་པ་རེད་འདུག་བོད་མདོ་སྨད་རྔ་བའི་གླུ་བ་པད་མ་རིག་འཛིན་ལགས་ལ་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ཁྲིམས་ཁང་ནས་ལོ་2དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཁོང་ལ་ཆབ་སྲིད་དང་འབྲེལ་བ་ཡོད་པའི་བོད་སྐད་གླུ་གཞས་འོད་སྡེར་སྒྲིག་སྦྱོར་དང་པར་སྐྲུན་བྱས་པའི་ཉེས་མིང་བཀལ་ཡོད་པ་རེད་འདུག་ལ། བཙོན་འཇུག་ཁྲིམས་ཆད་སྒང་ལ་རྒྱ་སྒོར་5000ཉེས་ཆད་བཏང་འདུག་ཁོང་སྤྱི་ལོ་2013ཟླ་བ་5པའི་ནང་ཁྲིན་ཏུའུ་ནས་འཛིན་བཟུང་བཙན་ཁྲིད་བྱས་ནས་ད་བར་བཀག་ཉར་ཁང་དུ་བཞག་འདུག་ཁོང་ལ་ཁྲིམས་རྩོད་པ་གླ་རྒྱུའི་གོ་སྐབས་ཡང་སྤྲད་མེད་པ་རེད་འདུག་པད་མ་རིག་འཛིན་ལགས་ལོ་44ཡིན་པ་དང་མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱེད་སའི་གཞས་པ་ཞིག་ཡིན་པ་རེད། ཁོང་གིས་ད་བར་གངས་ལྗོངས་དྲན་གླུ་ཞེས་པ་དང་མིག་ཆུ་ལ་སོགས་པའི་གླུ་གཞས་མང་པོ་བཏང་ཡོད་པ་རེད། རྒྱུད་སྟོད་གྲྭ་ཚང་དུ་འཚོགས་པའི་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་འགྲེལ་པ་བཞི་སྦྲགས་བརྩམས་ནས་ལོ་600འཁོར་བའི་རྗེས་དྲན་དང་འབྲེལ་ནས་སྔགས་ཀྱི་བགྲོ་གླེང་དེ་ཁ་སང་མཇུག་སྒྲིལ་འདུག་མཇུག་སྒྲིལ་མཛད་སྒོའི་ཚོགས་མགོན་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས། རི་བོ་དགེ་ལུགས་པའི་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་གཙོས་པའི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་གྱི་དགེ་བཤེས་རྣམ་པ། རྒྱུད་སྟོད་གྲྭ་མང་བཅས་ནས་མཉམ་ཞུགས་གནང་འདུག་གྲྭ་ཚང་ཁག་གི་མཁན་ཟུར་རྣམ་པས་ད་རེས་ཀྱི་བགྲོ་གླེང་ཐོག་གི་འཆར་སྣང་ཡང་གསུངས་གནང་འདུག་དགའ་ལྡན་ཤར་རྩེའི་མཁན་རིན་པོ་ཆེ་བྱང་ཆུབ་ཆོས་ལྡན་མཆོག་གིས་རྗེས་དྲན་དང་བགྲོ་གླེང་ལས་རིམ་བྱུང་སྟངས་སྐོར་ལ་གསུངས་དོན། ད་ལྟ་འདི་བགྲོ་གླེང་འདི་ཡོང་ཡས་ཀྱི་ད་ཅིག་རྩ་བའི་བརྒྱུད་རིམ་འདི་ཅིག་ཞིབ་ཚགས་འདི་དེ་ཁོ་རང་ཚོ་ད་ལྟ་གསལ་པོ་གསུང་མདོག་ཁ་པོ་རེད། ཐོག་མ་2009དང་10དེའི་ཉེ་འཁོར་ཅིག་ལ་ཨ་ནི་བོད་ལ་ཡ་གདན་ས་དགའ་ལྡན་ཕྱག་བཏབ་ནས་ལོ་600ཕྱིན་པའི་ཨ་ནི་ཅིག་བོད་ཀྱི་མཛད་སྒོ་ཆེན་པོ་ཅིག་ཚུགས་པ་འདི་དེ་རྒྱ་ནག་གཞུང་གི་ཨ་ནི་ག་རེ་ཟེར་དགོས་རེད། གོ་སྒྲིག་གི་འོག་ལ་ཚུགས་པ་ཅིག་གསལ་པོ་ཆགས་པ་རེད། ད་འདི་དེ་དུས་ང་ཚོ་འདི་ཚུགས་ཡ་འདི་བྱུང་བསྡད་ཡོད་མ་རེད། དེ་མ་བྱུང་བའི་སྐབས་ལ་ཡ་ད་དེ་དང་དེ་མཚུངས་ཀྱི་ད་ག་རེ་བྱེད་ཡ་འདུག་ ཨ་ནི་བསམ་བློ་བཏང་པའི་སྐབས་ལ་ཡ་ཨ་ནི་ལམ་རིམ་ཆེན་པོ་དེ་ལྗགས་རྩོམ་གནང་ནས་ལོ་600་འཁོར་བ་ཐལ་ཚར་བ་རེད། དེ་ཐལ་ཚར་བའི་རྗེས་ལ་ད་གཞན་དག་ག་རེ་བྱས་འདུག་བསམ་བཏང་དུས། ཨ་ནི་ཡིན་ན་ཡང་དགའ་ལྡན་ལ་ལམ་རིམ་ཆེན་པོ་བཀའ་ཆོས་གནང་ནས་རྗེ་རིན་པོ་ཆེ་རང་གིས་དགའ་ལྡན་ཕྱག་བཏབ་པའི་རྗེས་ལ་དགའ་ལྡན་ལ་ལམ་རིམ་ཆེན་པོ་བཀའ་ཆོས་གནང་ནས་ལོ་600་འཁོར་བའི་དུས་ཆེན་དང་སྦྲགས་ནས་ང་ཚོ་དེ་དགའ་ལྡན་ལ་ཡ་ཨ་ནི་ལམ་རིམ་ཆེན་པོའི་ཐོག་ལ་བགྲོ་གླེང་ཅིག་གོ་སྒྲིག་ཞུས་པ་རེད། དེ་ང་ཚོའི་བཀའ་དྲིན་རྗེས་དྲན་ཞུས་པ་རེད། དེའི་སྐབས་ལ་ནི་ང་ཚོ་ཕན་ཚུན་གྲོས་བསྡུར་བྱུང་། ད་དེ་དང་དེ་མཚུངས་ཀྱི་ང་ཚོ་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་གི་ལས་འགུལ་ག་འདྲ་ག་འདྲ་བྱེད་ཡ་འདུག་སྐབས་དེ་དུས་ཙམ་པ་ད་དེའི་གནས་ཚུལ་ཅིག་བྱུང་བ་རེད། ཅིག་རྗེ་རིན་པོ་ཆེ་གིས་འགྲེལ་པ་བཞི་སྦྲགས་ལྗགས་རྩོམ་གནང་ནས་ལོ་600་འཁོར་བའི་དུས་ཚོད་འདི་ད་ལོ་འདི་འདྲ་ཅིག་ལ་འཁེལ་གྱི་འདུག་དེའི་སྐབས་ལ་ང་ཚོ་ཅིག་ལས་འགུལ་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་པོ་འདུག་ད་འདི་ལས་འགུལ་བྱེད་མཁན་འདི་ཨ་ནི་ཡང་ལས་འགུལ་ཅིག་གནང་ཡོང་དུས་ཙམ་པ་ཅིག་གྲ་སྒྲིག་བྱེད་ཡ་གི་མིའི་ཐོག་ནས་སྐུ་ལས་སྐྱོན་དགོས་ཡ་དང་ཨ་ནི་ད་ཡང་ཕྱག་དངུལ་གྱི་ཐོག་ནས་འགྲོ་གྲོན་བཏང་དགོས་ཡ་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཡང་ཅིག་ཕ་གི་དེའི་ཐོག་ལ་འགན་འཁུར་གནང་མཁན་ཅིག་དགོས་ཀྱི་ཡོད་པ་ཡིན་པ་རེད། བྱས་ཙང་འདི་ད་དགེ་ལུགས་སྤྱི་པའི་ཐོག་ནས་བྱུང་བ་ཡིན་ན་ད་ཡག་པོ་ཞེ་པོ་ཅིག་རེད་དེ། དགེ་ལུགས་སྤྱི་པའི་ཐོག་ནས་ད་ལྟ་དེ་འདྲ་བྱེད་ཡ་གི་ཨ་ནི་ཅིག་ཕ་གི་དཔལ་འབྱོར་གྱི་ཅིག་རྒྱབ་རྟེན་དང་ཡང་ལས་ཀ་ཅིག་དེ་འདྲའི་འགན་འཁུར་གནང་མཁན་ཅིག་ཏག་ཏག་ཅིག་ང་ཚོ་རེད་ཐུབ་ཀྱི་མི་འདུག་བྱས་ཙང་འདི་ཡིན་མིན་པ་ཡིན་དུས་ད་ང་ཚོས་ཅིག་ནང་ལོགས་ནས་ཅིག་བྱུང་ན་བསམ་ཡར་མར་གྲོས་བསྡུར་བྱས་པའི་སྐབས་ལ་ཨ་ནི་རྗེས་ལ་ཡ་ཨ་ནི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ཐོག་ནས་འགན་འཁུར་གནང་ནས་དེ་གནང་རྒྱུ་གནང་བ་རེད། ཨ་ནི་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ཨ་ནི་ད་རེས་འདི་བགྲོ་གླེང་འདི་ཨ་ནི་ཅིག་མགོ་མཇུག་ཐམས་ཅད་ལ་ཡ་ཨ་ནི་ཞེ་པོ་ཅིག་གི་ཚགས་ཚུད་པོ། སྤུས་དག་པོ། ཚད་གཞི་ཧ་ཅང་མཐོ་པོ། འདི་སྤུས་དག་པོ་ཞེ་པོ་བྱུང་ཤག་འདི་བྱུང་ཡ་དེ་གཙོ་བོ་ཨ་ནི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དེ་བགྲོ་གླེང་གོ་སྒྲིག་གནང་བ་ཙམ་མ་ཡིན་པའི་བགྲོ་གླེང་དེ་ཅིག་གྲ་སྒྲིག་གནང་བ་དེ་ཅིག་ཕ་གི་ག་རེ་ཟེར་དགོས་རེད། ད་མིང་དོན་མཚུངས་པ་སྤུས་དག་པོ་ཞེ་པོ་ཡོང་ཡ་གི་ཆེད་དུ་ཨ་ནི་སྔོན་ནས་དམིགས་བསལ་གྱི་ཨ་ནི་དགོངས་སྐོར་བཀའ་སློབ་ཞུ་ས་ད་ལྟ་ཡོད་རེད། ཁོ་རང་ཚོ་ལ་དགོངས་སྐོར་བཀའ་སློབ་ཞུས། ལམ་སྟོན་ཞུས། ཨ་ནི་ཅིག་ཕ་གི་ཕྱག་ལས་གྲ་སྒྲིག་གནང་སྟངས་དེ་ག་དེ་སྤུས་དག་པོ་ཞེ་པོ་ཅིག་ཕ་གི་གོ་རིམ་དང་ལྡན་པ་ཅིག་གནང་ནས་ཨ་ནི་ཅིག་གོང་ས་མཆོག་དེ་ཚོགས་མགོན་ལ་ཡང་གདན་འདྲེན་ཞུས་ནས་སྒོ་འབྱེད་གནང་རྒྱུ་ཡོད་པ་དང་། གོང་ས་མཆོག་གི་ཐོག་ནས་བཀའ་སློབ་ཞུ་རྒྱུ་ཡོད་པ་དང་། གོང་ས་མཆོག་ཕ་གི་ཅིག་གི་ཕལ་ཆེར་ཉི་མ་ཉིན་གང་དེ་ཨ་ནི་བགྲོ་གླེང་ལ་དངོས་སུ་ཨ་ནི་ཅིག་ཕ་གི་བཞུགས་གནང་བྱས་ཨ་ནི་བྱིན་རླབས་གནང་རྒྱུ་ཡོད་པ་དང་ཐུགས་སྨོན་གནང་རྒྱུ་ཡོད་པ་དེ་འདྲ་བྱུང་བ་འདི་ཨ་ནི་ཞེས་སྐལ་བཟང་ཟད་མི་ཤེས་པའི་དཔལ་ཡིན་པ་ཅིག་ད་ཅིག་ཕ་གི་ཡང་བསྐྱར་ཡང་བསྐྱར་ཞུ་དགོས་ཡ་གལ་མི་འདུག་མང་ཆེ་དེ་གསུངས་ཚར་སོང་། མཇུག་ཏུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་བཀའ་སློབ་ཕེབས་དོན། དེ་ཡིན་དུས་གང་ག་ལོག་གིས་དེ་ཐོག་དགོངས་པ་ཡག་པོ་བཞེས་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་དགོས་པ་རེད། ཚུར་འབོད་སྐུལ་གནང་དགོས། ཁྱེད་རང་ཚོ་ད་ལྟ་ཁ་སང་ཆོས་བཤད་ཁ་སང་ཆོས་བཀའ་གནང་སོང་། ཁྱེད་རང་ཚོ་ད་ཅིག་དེ་སྒྲིག་ལམ་གོང་ཞུས་ལྷག་པར་སློབ་གཉེར་ཐོག་ལ་ཉམས་པ་སོར་ཆུད་མི་བྱུང་བ་འདུག་ཟེར་ནས་ལྷག་དང་པོ་དེ་བཀའ་ཕེབས་ཡོད་རེད་བ། ཕྱག་བྲིས་ཚུར་ཕེབས་མོ་ཕེབས་ཡོད་རེད་བ། ཚུར་ཕེབས་ཡོད་རེད། ཕར་ལན་ཕུལ་ཡོད་རེད། ད་ཏག་ཏག་ཅིག་ང་ཚོ་འགྲོ་འདུག་བ། ངས་མཐོང་མི་འདུག་དེ་ཡིན་ཙང་ན། དེ་ཞེ་དྲག་གལ་ཆེན་པོ་རེད། དེ་ཞེ་དྲག་མང་པོ་ཡོད་ན་ཆོག་ཟེར་གྱི་ཡོད་མ་རེད། དེ་ཞུ་དགོས་ན་བཀའ་དགོངས་ལ་ཞུ་གི་རེད། གཙོ་བོ་དེ་ཐུག་བསྡད་ཡོད་རེད། ད་རྒྱལ་བ་ཐམས་ཅད་མཁྱེན་པ་གི་ཐུགས་ཀྱི་དགོངས་པ་ནང་བཞིན་འགྲོ་ཐུབ་ཡག་དེ་འགྲོ་ཡག་ལ་ཨ་ནི་ཚོ་སྨོན་ལམ་རྒྱབ་པ་ཅིག་འགྲིག་གི་མ་རེད། ཨ་ནི་ཅིག་བཀའ་ཡིས་འགྲོ་དགོས་ཡ་དེ། ཕ་མའི་ལན་དུ་མཆོད་པ་བྱེད་པ་ནི། དགོས་པའི་ངག་གིས་ང་ཚོ་སྐུ་དྲིན་ཆེན་པོ་ཡིན་པ་དེ་དེ་གསོབ་དགོས་ན། ཁོང་གིས་གསུང་བ་དེ་འགྲུབ་ཡག་རེད། བཀའ་དེ་འགྲུབ་དགོས་རེད་ད། ཐུགས་ཀྱི་དགོངས་པ་ག་རེ་ཡིན་ད་ད་འགྲུབ་ཐུབ་ཅིག་བྱས་ན་བཀའ་བཞིན་དུ་མཆོད་པ་ཉིད་ཡོད་རེད་པ། དེ་གལ་ཆེན་པོ་ཞེ་དྲག་རེད། དེ་ན་ཁྱེད་རང་ཚོ་ཚང་མ་ལ་གི་རྣམ་པ་ཚོ་ལ་ཡ་དཔེ་ལྟ། རྒན་ཚོ་གི་བཀའ་དྲིན་དྲན། གཞོན་པ་ཚོ་ཡག་པོ་བྱས་ནས་བསྡད་དགོས་རེད། ང་ཚོ་པེན་ཤག་གཞུག་གུ་ལ་ཞེ་དྲག་རྒྱུགས་འགྲོ་རྒྱུ་ཡོད་མ་རེད། འོ་དེ་རེད། སུ་དང་སུ་ཡིན་ན་གདན་ས་སུ་ན་དེ་ནས་འདུག་ད་བརྗོད་པ་ན་མུ་མུར་གྱིས་པེན་ཤག་གཞུག་གུ་རྒྱུགས་འགྲོ་གི་འདུག་བ། པེན་ཤག་གཞུག་གུ་རྒྱུགས་ན་ཡོང་བ་ག་རེ་ཡོད་རེད། ག་གང་ཡང་ཡོང་བ་མེད་པ། ང་ཚོ་གྲྭ་པ་གྲྭ་བཙུན་གྲྭ་སར་བསྡད་ནས་གདན་ཞུ་དང་པེན་ཤག་དགོས་པ་མི་འདུག་དེང་སང་རྒྱལ་བ་རིན་ཡོད་ནི་པའི་ཐུགས་རྗེ་བཀའ་དྲིན་ཁ་ལག་ནི་གྲྭ་ཚང་སྤྲད་ཀྱི་འདུག་བསྡད་ས་ནི་གྲྭ་ཚང་སྤྲད་ཀྱི་འདུག་ད་དུང་བྱང་ཆུབ་ཚུལ་ཅིག་སྒྱིད་པུ་ལུང་འདྲེ་སྟོང་ཕྲག་དང་སྟོང་ཕྲག་མ་ལག་པ་ནས་བཅུག་མི་འདུག་དེ་མ་གཏོགས་ཅིག་དགོས་ཡ་ཆེན་མི་འདུག་དེ་ཚོ་གི་གསུང་དགོངས་པ་བཞེས་ནས་ད་གཞོན་པ་དེ་ཚོ་གི་པའི་གྲྭ་ཚང་ནས་པའི་ཅིག་གཏན་དུ་བསྡད་ཡག་དང་པའི་གྲྭ་ཚང་གི་འཇོན་པ་འཛིན་ཡག་དེ་ཚོ་ལ་པའི་དགོངས་པ་ཡག་པོ་ཞིག་བཞེས་ནས་དེ་རིང་གནང་རོགས་གནང་། ནི་ད་རེས་མའི་དགེ་བཤེས་རྩོམ་ཤོག་བྲིས་མཁན་ཚོ་རེད། དེ་གང་དེ་ནས་དྲི་བ་དྲིས་ལན་གནང་མཁན་ཚོ་རེད། ཧ་ལས་ཡག་གི་མའི་པའི་ཐུགས་ཁུར་ཆེན་པོ་བཞེས་ནས་གཞུང་ཆེན་པོ་ལ་ཐོས་བསམ་ལུང་བསྟན་བྱེད་པའི་འགྲེལ་པའི་འགྲེལ་རྟགས་འདྲ་པོ་དེ་ད་ང་ཚོ་པའི་དངོས་སུ་འདུག་སེ་བསྟན་ཐུབ་པ་བྱུང་རེད་བ། དེ་ཚོ་ཚང་མ་ལ་ སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། བྱས་ཙང་དེ་ཡིན་དུས་ང་ཚོ་ག་རེ་ཡིན་མིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། དེ་ག་ནང་བཞིན་ངའི་ཤོད་ལ་པ་ནི། རྒྱལ་བ་འོད་དཔག་མེད། ད་དངོས་གནས་དྲང་གནས་པཎ་ཆེན་རིན་པོ་ཆེ། ཨོ་དེ་ཚོ་ང་ཚོ་སྐུ་ཚེ་བརྟན་པ། ང་ཚོ་ཅིག་ཞབས་བརྟན་རག་པ་སྒྲུབ། ཨོ་དེ་འདྲའི་ཅིག་གནང་བ་གནང་གི་འདུག་ཡག་པོ་རེད། སྙིང་ཐག་པ་ནས་དངོས་གནས་དྲང་གནས་ང་ཚོ་དེ་ཚོ་ལ་སྨོན་ལམ་རྒྱབ། ང་རང་ཚོ་གང་ཡོང་ཅི་ཡོང་བྱས་ནས་བྱེད་དགོས་ཀྱི་འདུག་ཨ། ད་ཤེས་བྱ་ལ་མི་སེམས་པ་འདྲ་ཅིག་སྤུ་གུ་ལོ་6་ནས་ཨེ་ནས་བཙོན་ཁང་ནང་བཅུག་རེད་བ། དུས་ད་ལྟ་ཡང་ཅིག་ཡོད་རེད་ཟེར་ནས་ཅིག་གོ་གི་ཡོད་རེད་མ་གཏོགས་ཡོད་དང་མེད་དང་ང་ཚོ་གཏན་གཏན་ཤེས་ཀྱི་མེད་པ། ད་དངོས་གནས་དྲང་གནས་དེ་ཚོ་ཡང་དངོས་གནས་དྲང་གནས་བས་ཅིག་བཞུགས་ཡོད་པ་ཡིན་ན་ང་ཚོ་སྐུ་ཚེ་བརྟན་པ། འོ་དེ་ག་ནང་བཞིན་དེ་ག་ནང་བཞིན་བོད་ལ་ད་ལྟ་རྒྱ་མིའི་བཙོན་ཁང་ནང་དུ་ལ་བས་ཅིག་མི་མང་པོ་ཅིག་བཙོན་ཁང་དུ་བཅུག་ནས་ད་ལྟ་ཡང་བསད་ཀྱི་ཡིན་ཟེར་ན་དེ་ནས་མང་པོ་ཅིག་དེ་བྱས་ནས་རང་སྲོག་བློས་གཏོང་མཁན་བས་ཅིག་ན་ནིང་ད་ལོ་མང་པོ་ཅིག་བྱུང་བ་རེད་བ། སྤྱིར་བཏང་ནས་བོད་མི་ཚང་མ་གསར་པ་ཚོས་ཧ་གོ་དགོས་རེད། རྒྱ་མི་གུང་ཁྲན་གྱིས་1955་ནས་དུས་ད་ལྟ་བར་དུ་ག་རེ་བྱས་སོང་། བོད་མི་འབུམ་13་བསད་ཚར་ཡོད་རེད་ད། དེ་ཚོ་བསད་ལུགས་བསད་སྟངས་དེ་ཚོ་སྐུ་ངོ་བློ་བཟང་སྦྱིན་པ་གིས་དེབ་ཅིག་བྲིས་ཡོད་ས་ཡོད། ཚགས་པར་འདོན་གྱི་འདུག་ཨ། ཕར་ལུང་པ་རེ་རེ་ནས་དེ་འདྲའི་བསད་ལུགས་བསད་སྟངས། བོད་གཞུང་གི་ཡིག་ཆ་ནང་ལ་བོད་མི་འབུམ་13་55་དུས་ད་ལྟ་བར་དུ་ད་དུང་བསད་ཡ་དུས་ཚོད་རྫོགས་ཀྱི་མི་འདུག་ཨ། དེ་ཚོ་ང་ཚོ་ཅིག་སེམས་ལ་འཇགས་དགོས་ཀྱི་འདུག་ཨ། དེ་ག་ནང་བཞིན་དགོན་པ་6000་ལྷག་ཙམ་ཅིག་གཏོར་ཚར་ཟིན་ནས་བོད་གཞུང་གི་ཡིག་ཆ་ནང་ཡོད་རེད་ད། བོད་གཞུང་གི་ཡིག་ཆ་ནང་ལ་དགོན་པ་10་ཡོད་ཟེར་ནས་གསུངས་འདུག་ངས་ན་ནིང་གཞེས་ནིང་གྲངས་ཀ་བརྒྱབ་དུས་དགོན་པ་གསུམ་བཞི་ཅིག་མ་གཏོགས་རག་གི་མེད། ད་ཁ་ཤས་ཟེར་ན་ཨ་ནི་བྱང་རྩེ་དཔལ་མགོན་མཆོད་རྟེན་དང་། ས་སྐྱ་ལྷ་ཁང་ཆེན་མོ་ལྷག་ཡོད་རེད་ཟེར་ན་གོ། ཨ་ནི་བླ་བྲང་བཀྲ་ཤིས་འཁྱིལ་དང་། རྗེ་སྐུ་འབུམ་དང་། འོ་འདི་ནས་ང་ཡོད་རེད་ཟེར་ནས་ཅིག་ཟེར་གི་ནི་མ་གཏོགས་དཔེར་ན་ང་ཚོ་འདི་སྟོད་ལ་ཆ་བཞག་ན་འདི་དགོན་པ་གཅིག་ལྷག་ཡོད་མ་རེད། འོ་འདུག་ཟེར་རེད། བྱས་ན་དགོན་པ་6000་ལྷག་ཙམ་ཅིག་རྒྱ་མི་གུང་ཁྲན་གྱིས་གཏོར་འདུག་བ། བོད་མི་འབུམ་13་བསད་ཚར་འདུག་བ། ད་དུང་ཡང་བསད་ཡ་རྫོགས་ཀྱི་མི་འདུག་བ། འོ་དེ་ཚོ་ལ་ང་ཚོ་གིས་ས་གནས་གཞི་བཞག་ཅིག་གཏོང་དགོས་འདུག་བ། ང་ཚོ་གྲོགས་པོ་ཅིག་རྒྱག་ཡོང་དུས། ནང་བཞིན་པ་བྱས་ནས་འགྲོ་བསྡད་ཡ་མི་འདུག་བ། རང་གི་ལུང་པ་མེད་པ། ག་ཚད་ཅིག་ཡིན་ཟེར་ན་མིའི་ལུང་པ་རེད་ད། མིའི་ད་ལྟ་རྒྱལ་བ་ཡི་གེ་ནི་མི་ཐུགས་རྗེ་བཀའ་དྲིན་དེ་ནི་ང་ཚོ་ལས་རེད། ནང་བཞིན་ནི་ག་རེ་ག་རེ་ལབ་ཡོང་དགོས་ན་ག་རེ་ག་རེ་བྱེད་ཡོང་དགོས་ན་མིའི་ལུང་པ་ཡིན་པ། དབང་ཆ་སྐར་མ་5་མེད་པ་ང་ཚོ་ལ། དེ་ཚོ་བསམ་བློ་བཏང་ནས་དངོས་གནས་དྲང་གནས་དཔེ་ཅིག་རྒྱལ་ཁབ་ཀྱི་ཁྲིམས་སྒྲིག་ལམ་འཁྱེར་ཡ་རེད། ཡུལ་མི་ཚོ་ལ་མཐུན་ལམ་བྱེད་ཡ་རེད། དེ་ཚོ་དཔེ་གལ་ཆེན་པོ་རེད་ད། ཡུལ་མི་གཅིག་མི་ཉམ་ཆུང་འདྲ་པོ་གཅིག་ལ་མཐོང་ཆུང་གཏོང་ན་ཁོ་ཚོ་མི་དྲག་ཁ་ཞིག་གིས་གཅིག་མིག་མཐོང་པ་ཡིན་ན་མིག་གཅིག་དྲན་གྱི་རེད་བ། བོད་པ་འདི་ཚོ་འདི་འདྲ་ཞིག་འདུག་བསམ་སོང་། བྱས་ཙང་བོད་ང་ཚོ་སུ་དང་སུ་ཡིན་ན་ལ་བ་ཡུལ་མི་སུ་དང་སུ་ཡིན་ན་ང་ཚོ་མཐུན་ལམ་བྱ་དང་ང་ཚོ་ཁོང་ཚོ་ལ་བ་ཅིག་ག་རེ་རོགས་རམ་ག་རེ་བྱེད་དགོས་ན་དེ་ཚོ་ཚང་མ་ལ་དེ་འདྲ་ཅིག་ང་དགོངས་དོགས་ད་ངས་མང་པོ་ཞུ་གི་མེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཨ་རིའི་ཝར་མོན་མངའ་སྡེའི་ནང་ཕེབས་འབྱོར་བྱུང་འདུག་ས་གནས་བོད་མི་ཚོས་བོད་ཆས་ལེགས་པར་སྤྲས་ནས་སྲིད་སྐྱོང་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་འདུག་སྲིད་སྐྱོང་མཆོག་གིས་ས་གནས་བོད་མི་ཚོར་བོད་མི་ཉུང་ཉུང་ལས་མེད་ཀྱང་ཚང་མས་བོད་པའི་རིག་གཞུང་དང་སྐད་ཡིག་སོགས་ལ་བདག་ཉར་ཡག་པོ་གནང་བར་བསྔགས་བརྗོད་གནང་འདུག་དེ་ནས་སྲིད་སྐྱོང་མཆོག་གིས་འདས་པའི་ལོ་3་ལྷག་གི་རིང་བཙན་བྱོལ་བོད་མིའི་ཕྲུ་གུ་ཚོའི་ཤེས་ཡོན་གནས་ཚད་ཡར་རྒྱས་ཕྱིན་ལུགས་དང་། བཀའ་ཤག་ནས་སྤྱི་ལོ་2014་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་ཞུ་རྒྱུའི་ལས་རིམ་སོགས་ངོ་སྤྲོད་གནང་འདུག་དེ་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་ཐུགས་འཇགས་གནང་རོགས། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་། བོད་རྒྱལ་ལོ་2141་བོད་ཟླ་10་པའི་ཚེས་12་དང་སྤྱི་ཟླ་12་ཚེས་3་རེས་གཟའ་ལྷག་པ། འབྱུང་འཕྲོད་ཆུ་གཉིས་འཕྲད་པའི་དར་རྫས་ཡག་པོ་དང་ལྷ་གསོལ་གཏོང་བ། འགྲུལ་བཞུད་བྱེད་པ། གོས་རྒྱན་གསར་པ་གྱོན་པ། ཚེ་སྒྲུབ་ཀྱི་ཆོ་ག་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་བྱི་བ་དང་ཁྱི་ཕྲུག་གླང་ལུག་སོགས་ལ་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་རྟ་དྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་ཡོད། ཉིན་དེའི་སྤང་བྱ་གཙོ་བོ་ནི་ཚོང་ཁང་གསར་པ་སྒོ་འབྱེད་རྒྱུ་དང་ཚོང་དང་འབྲེལ་བའི་ལས་གཞི་རྣམས་དོན་གཉེར་གནང་མི་རུང་བས་ཕྱིར་འགྱངས་གནང་དགོས། བོད་རྒྱལ་ལོ་2141་བོད་ཟླ་10པའི་ཚེས་13དང་སྤྱི་ཟླ་12ཚེས་4རེས་གཟའ་ཕུར་བུ་འབྱུང་འཕྲོད་རླུང་གིས་འཕྲད་པའི་དར་ཚེས་ཡག་པོ་དང་། གཞན་ཁང་པ་སྤོ་བ། ལས་དོན་གསར་པ་འགོ་བརྩམས་པ། རིགས་ལམ་སློབ་གཉེར་གནང་བ། ཆོས་ལ་ཞུགས་པ། མདོར་ན་ཆོས་དང་སློབ་གཉེར་སོགས་ལ་དམིགས་བསལ་གྱིས་བཟང་བ་ཡོད། ལྷག་པར་དུ་རྟ་ཡོས་དང་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ། ཡིན་ཡང་གླང་ལུག་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་ཡིན་པས་རླུང་རྟ་ཅུང་ཟད་ཆུང་བ་ཡོད། དེ་ཉིན་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུ་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་ཐོག་མ་ནང་ནས་ཕྱི་ལ་ཁྲིད་མི་རུང་བའི་འཛེམ་པ་གནང་དགོས། ཐུགས་རྗེ་ཆེ།